ཚེ་བའི་ཡིན་ཁྱོད་ཕེ་དུ་ཤི་ར། བློ་ཡང་མི་འདུག་དང་པོ་དགོན་སྡེ་ནས་ཕྱིན་བློ་མི་འདུག་ཆོ་ལོ་ཡོང་མི་འདུག་དེ་ཆོ་ལོ་ཡོང་། སིང་ར། འདི་ཚིག་གི་དེ་ཡག་པོ་བྱས། ཝའོ། ཞིམ་མྱོང་ཟེར། རྒྱབ་ལོག་དེ་རྒྱབ་ལོག་དེ། ཡ་མ་རེད། Welcome back to the channel. ཚང་མ་བཀྲ་ཤིས་བདེ་ལེགས་ལབ་ཤོག་ཚང་མ་བཀྲ་ཤིས་བདེ་ལེགས། སྔར་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རོ། གོ་བ་བདེ་ཡིན་རོ། ཨ་ནི་ཚོང་འགོ་བཙུགས་ཚར་མཁན་ཚོ་ད་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། རེ་བ་ཡོད་རོ། ཨ་ནི་ད་ཁ་སང་ནས་བརྙན་ཐུང་འདི་ཚོ་པ་ལ་ཡག་པོ་ལྟ་བྱུང་། ཨ་ནི་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད་རོ། ད་ཞོགས་ཀས་ཡར་ལངས་ཡོན་ཆབ་ཕུལ་ཚང་མ་བྱས་ཚར་ཡིན་རོ། ད་བྷི་རེག་ཕ་སི་ཟ་ཡིན་པ། ཨ་ནི། དེ་རིང་བརྙན་ཐུང་འདི་ག་རེ་ཆགས་ཡོད་འདུག་ལབ་ན་ཡང་ད་ཁ་སང་བརྙན་ཐུང་འདི་ཡག་པོ་ལྟ་ཞིག་རོ། ཨ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་རོ། ཨ་ནི་ཡང་གཅིག་ལས་ཕྲན་བུ་གཅིག་ལས་ཕྲན་བུ། Welcome back to the channel རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་ག་རེ་ཆགས་ཡོད་འདུག་ན། དེ་རིང་བརྙན་ཐུང་འདི་ཡོད་མི། དེ་རིང་བརྙན་ཐུང་འདི་ག་རེ་ཆགས་ཡོད་འདུག་ལབ་ན་ཡང་ཨ་ནི་ཁ་ལག་བ་ད། I got the SIM ལབ་ཡོད། སིམ་རག་ད་རག་ཡོད་དེ་ར། སིམ་ཡོད་གཞན་པ་རག་ཡོད། སིམ་ག་རེ་ད་ཨེར་ཊེལ་བྱས་ཇི་ཨོ་ཚོ་ད་ལམ་སང་རག་ཡོད་ར། འོ་ཚོ་ལས་མི་རྐང་ཚོ་ཁ་ན་ན། ཡུ་སི་ཛ་ར་ཡ། བི་ཨེས་ཨེན་ཨེལ་ལས་ད་སྒང་དེ་བ་ལ་བེད་སྤྱོད་ཡོད་ར་ཡ། འོ་ཅི་ནི། ཁ་ལ་ན། ཡང་ང་ཡང་མ་མོ་ར་བཏང་འགྲོ་གོ་ར། འོ་དེ་ད་ངས་བི་ཨེས་ཨེན་ཨེལ་ཊ་རའི་བྱིན་པ། བི་ཨེས་ཨེན་ཨེལ་རག་ད་ཡ་ར་ཡ་ད་ཡ། ཡིན་ན་ཨེག་ཊིབ་བྱས་ལ་ཉི་མ་གཉིས་འགོར་སྐད་གཞུང་ག་ཅི་རོ། འོ་འདི་ཇོ་རིན་པོ། འོ་ར། གཞུང་ག་ཅི་རོ། འོ་འདི་ཚང་མ་ལ་འགོར་ས། ངའི་ནམ་བར་དེ་བཞག་ལོ་དེ། Yes, BSNL SIM. I got the SIM ལབ་ཇོ། ངའི་ཕོན་ནམ་བར་དེ་བཞག་འོ་ར། ཨ་པི་ལིས་ལབ་ཇོ། ཡ་ངས་ཛ་ངས་འགྲོ་ཕོན་མ་བཏང་རོགས་བྱེད་ལབ་ཡིན་པ་རོ། Only genuine དགོས་ཡོད་ན་ང་ལ་ཕོན་བཏང་རོགས་བྱེད་ལབ་ཡིན་པ། མོ་ཊ་བྱས་སང་། སུ་ལ་དགོས་ཡོད་ན་ང་ལ་ཁ་པར་བཏང་རོགས་བྱེད། འབྲེལ་བ་བྱེད་རོགས་བྱེད་རོགས། ནམ་བར་འདི་ངས་འདི་ག་རང་བཞག་འོ། མ་རེད། ཨ་ཁུ་ཅི་ཡང་ངས་ཙང་ཕོན་མ་བཏང་རོགས་བྱེད་ལབ། སིམ་འདི་ཨེག་ཊིབ་བྱས་ལ་ཉི་མ་གཉིས་འགོར། མདང་དགོང་དག་ཨེག་ཊིབ་བྱས་སོང་འོ་འདི། ཞོགས་ཀས་ངས་བལྟས་ཡིན་པ་ནི། ཨེག་ཊིབ་ཆགས་ཚར་ཤག་འོ་ཕྱིན་ད་ནམ་བར་བཞག་བཞག་པ་དེ་ཚོ། མོ་ཊ་ག་ལ་དགོས་ཡོད་ན་ཨོལ་ཨིན་ཌི་ཡ་ང་ཡོད་རེད། སང་དགོས་ཡོད་ན་ལབ་རོགས་བྱེད་རོགས། ཐག་རིང་པོ་ཡོད་ན་འདི་ཁག་པོ་ཡོད་རེད་རོགས། གཞན་པ་འགྲམ་འགྲོ་ཡོད་ན་ད་ང་རང་ཡར་མར་སྐྱེལ་ཐུབ་ཀྱི་འདུག་རོགས། འདི་རེད། I will put the number on screen. ཡ། ད་དེ་རིང་མོ། མོ་རྙོག་དྲ་མང་པོ་བཤད་དེ་ང་། པི་ཅི་བཏང་འགྲོ་ད་པི་ཅི་བཏང་འགྲོ་ད་ལ། ང་པི་ཅི་བཏང་ཡ་མེད་ལ་ཆོག་རོ་མོ། ཊི་ཀེ་ཊི་གོང་ཆེན་པོ་དེ་འདྲ་མ་རེད། ཊི་ཀེ་ཊི་ཁེ་པོ་དཔེ་རེད། 180། མ་ན་ལི་ལ་150། ཀུ་ལུ་ལ་180། དེ་འདྲ་པི་ཝི་ཨར་འགྲོ་འདྲ་འཇུག་པོ་དེ་འདྲ་ཡོད་མ་རེད། ཡོད་འཇུག་པོ་ཡོད་མ་རེད། ཏག་ཏག་ཡོད་རེད་དེ་ཞོ། ལབ་སི་ཊོ་རི་རུ། པིག་ཅར་ལས་རྒྱུ་དེ་ལབ་སི་ཊོ་རི་རུ་དོ། དི་ཝ་ནི་ག་རེ་ཅིག་ལས་ས་ཧ་ཤང་པོ་སོ། ང་ཡ་ནི་གོ་ཅི་མ་ང་ལ་སི་པིག་ཅར་པུཤ་པ་ཏེ། ཕའིཊ་ག་ཞིག་ཌི་ཤུམ་ཌི་ཤུམ། I only like ཌི་ཤུམ་ཌི་ཤུམ་ཌི་ཤ་ཌི་ཤ་ཌི་ཤ། འོ་ནི་མ་སྟེ་མ། ཨ་ཁྲི་ད་ས། ཡང་ངུ་ཡ་དགའ་བོ་ཡོད་མོ་ལ་ཡོ། ཚང་མ་ལ་བལྟས་ཏེ་ལོ་ཁ་ལ་སོ་སོ་ལ་ཨ་ནི་ཡང་ཚོ་ཕེ་རེ་ཤི་ཕེ་རེ་ཤི་ར་ན་ད་ཡང་ང་ཡང་ཏིས་ཏིང་དུ་མ་ཅིག་པར་ཨ་ནི་ཀེམ་ར་འདི་ལ་ལ་ཨ་ནི་ཡང་ང་ཚང་མ་ཡང་ པི་ཅི་ད་མཉམ་དུ་འགྲོ་ར་ཡིན་ནའི་ཁྱོད་ཚོ་བི་ཌིའོ་ད་གང་ཞིག་བཟོ་ཐུབ་ཡོད་ན་མེད་ན་ཧ་མ་སོང་ཡིན་ནའི་ཡ། ཚང་མ་སྟོན་འོ་ལ་ལྟ་དེ་ལ། འོ་ནི་ལས་པི་ཅི་ད་ཁྲིད་ལ་ཉོ་ཞིང་ང་ད་མེད་ལས་ཀུ་ལུ་ལ་ཡོད་རེད་མ་ན་ལི་ལ་ཡོད། ངོ་ཡ་དེ་ནི་གོ་མེད་ཡ། འོ་ནི་ཡ། ཏིང་ཏིང་ཞིག་ལ། ང་ལ། དེ་ནི་ཅན་སི་མེད་དུས་ལ་ང་ཆ་ཆ། འདི་ལ། ཚེ་པེ་ང་ཚོ་ག་བ་འགྲོ་རེད། ལ་ད་དེ་མི་འདུག་ཨ་འགྲོ། ཡ་ད་འགྲོ་དེ་ད། ཚོུད་12་ག་ཅིག་ལེ་ཊི་ཆགས་ཟེར་ར། ད་ཡང་ཚོུད་3་པ་ག་ཅིག་ལྟ་ན་མ་ཤོ། ད་ན་ལས་ཀ་བྱེད་དེ་རོགས་དེ། ཉི་ཅག་ཝའིཊ་ཝའིཊ་ཞིག་ཝའིཊ་ཝའིཊ། གྲིབ་ནག་གི་ལ་དོ་དེ་ཉི་མ་ཡོད་ཚོགས་དེ། ད། གསུམ་པ་ནས་ད་ཡིན་པ། ང་ལ་ལེ་ཊི་ཆགས་ཟེར་ཁ་ལག་ཟ་ཁ་ལག་ཟ་ཞེས་ར་ནི་ཁོང་ཚོ་ང་ཁྱི་ཁྱི་དེ་འདུག་བོད་པའི་ཚོ་ཁ་ལག་ཟོས་ནི་ཞེས་ར་འོ་དེ་ལེ་ཊི་ཆགས་ཟེར། ད་དེ་འདི་བར་དུ་གོམ་པ་རྒྱག་ནི་སླེབས་པ་རེད་ད། འདི་ནི་ཡང་ཡིན་ནི། བ་སྐུ་ཊི་བཏང་འགྲོ་ཡ་རེད་ད། ཨ་ཡོ་ཡ། ཚང་མ་སྦག་སྦག་ལ་ཡིན་ཆུ། ཨ་ནི། ང་ཚོ་གཞིས་ཆགས་ཀྱི་མི་དེ་ཚོ་ཡོད་ར་ལྟ་འདོད་ན། ཁྱོད་རང་ཚོ་སྦག་སྦག་བྱས་ན་དེ། སྦག་སྦག་ཡག་པོ་ཚང་མ་ཡག་པོ་བསྡད་ཤག་ལོ། སྦག་སྦག་པུ་ར་ཡག་པོ་བསྡད་ཤག་དེ། སྦག་སྦག་པུ་ར་ཡག་པོ་ཡག་པོ་ལྷག་ཤག་ཨ་ནི་ངའི་ནམ་བར་བཞག་འོ་ར། Please don't forget to call me ལབ་ཤོག Only genuine. མོ་ཊ་དགོས་ཡོད་ན་གཅིག་བྱས་སང་དགོས་ཡོད་ན་གཉིས་ཁོ་ཞིང་ཅིམ་ཅིག་ཕོན་བཏང་རོགས་བྱེད་ལབ་ཡ་རོ། མ་རེད་ད་ངས་དེ་རིང་ནས་ནམ་བར་བཞག་འོ་རོ། ཨོ་དེ་ནམ་བར་དེ་ལ་ཕོན་བཏང་རོགས་བྱེད་རོ། འབྲེལ་བ་གནང་རོགས་བྱེད། ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ་ཨ་དེ་ནི་མ་ཀུ་ལུ་འགྲོ་སྐུ་ཊི་ག་ཏུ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 ་བ་སན་དི་ཁེན་འགྲོ་ཡིན་པ། ཡ་ཡ། ཧེལ་མེཊ་གྱོན་པའི་ཡིན། ཁྱོད་མི་མགོ་སྟན་མ་ཧེལ་མེཊ་གྱོན། ཡ་གང་ནས་གྱོན་ཡ་ཧ་རེ། ཧེལ་མེཊ་གྱོན་འོ་རོ། ཧེལ་མེཊ་མ་གྱོན་མ་བཏང་རོགས་བྱེད་ལ། ཧེལ་མེཊ་གྱོན་རེད། ཧེལ་མེཊ་མ་གྱོན་ན་ཤི་ན་ད། ང་ཧེལ་མེཊ་གྱོན་པའི་ཉིན་མོ་དེ་ནས་ཁོང་ཚོ་ཅ་ལན་ཡོད་ཅ་ལན། ཨེ་འདི་ལོ་ཚང་མ་ནོ། མ་ན་ལི་ཡོད་མ་རེད། མ་ན་ལི་གསུམ་འདུག་མ་ན་ལི་ར་ཁོར་གཅིག་མི་ཤེས་མ་ར་ཐ་མ་ལས་འོ་འདི་ཚོ་ཐ་མ་ལས་ད་གོང་རེད་མ་རོ་ཚང་འདི། ཨ་ནི་ཀུ་ལུ་ལ་པི་ཅོ་ཅི་དོ་འདི་ནང་ལོགས་ལ་གཉིས་ཡོད། ནང་ལོགས་ལ་ཧེལ་མེཊ་གཉིས་ཡོད། ཨ་ནི་འོན་ཆི་ནི་ཐ་མ་ཡི་ཚུ་ཤ་འོན་ཆི་ཚུ་ཤ། ཨ་ནི་ང་ཚོ་འདི་དེ་ཡུ་ཨ་ནོ་ཁ་དི་ཨ་ནི་ལ་ལབ་སི་ཊོ་རི་སི་ཊིལ་གུ་ཆུ་ནི་ནི་ཝ་ནའི་ཨ་པེ་གོ་ཡོད་ཀྱི་བུ་ཆེ། གན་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 ཡང་གོ་ཡི། ཨན་ཚང་མ་ལོ་ལྟ་བསྡད་ལོ། སྒོ་རྒྱག་ཡིན་ནའི་ར་ཁོ་ལ་སྙིང་རྗེ་ནང་ལོགས་ག་འདྲི་དཔེ་ཆ་ཞིག་ར། ཌོར་བེལ་ཞིག་ར་ཁོ་ལམ་སང་ཕེབས་མི་དེ། ཨ་ནི་ཚང་མ་ལ་ལྟ་བསྡད་ཨ། ཨ་ནི་ཐུགས་རྗེ་ཆེ། The Tibetan colony. ཀུ་ལུ་ཨ་ཅི་བོད་པ་ཨ་ཅི་ཀེམ། མི་རུ་ན་མང་པོ་ཐོན་ཡིན་གྱི་ཁྱིམ་ཚེ། སྙིང་རྗེ་ངའི་གྲོགས་མོ་ཡོད་མ་རེད། ཁོང་ཚོ་གླང་མོ་ཉག་ཅིག་བེསི་ཊི་ཕི་རེན་ཌི་སྙིང་རྗེ་མོ་དེ་ཡོད་ན་ཡ། ཨ་ནི་ངས་ཡང་མེ་སེ་ཇི་བཏང་གི་ར། ང་ཡོང་འདོད་ལེ་ར། ལམ་སང་སྙིང་རྗེ་ངས་ལས་ཁ་ལག་སེམས་ཤེར། I miss you ཁོང་ཚོ་གླང་མོ། ངས་ཀྱི་ཅན་འདི་ངས་གྲོགས་མོ་ངས་ཀྱི་བེསི་ཊི་ཕི་རེན་ཌི། 2004་ནས། 2004་ནས་ཕྱིན་ནི་རེད། 2004་ནས་ཕྱིན་ནི་རེད། ད་ལྟ་2025་ཕྱིན་ས། ཨ་ནི་ང་ད་ཤ་ད་ཚེ་འཕེལ་ལ་ཕྱིན་གི་རེད། ཚེ་འཕེལ་ཁོ་ཅི་ལ་མོ་ཕྱིན་གི་རེད། དྲན་གི་འདུག་དྲན་གི་འདུག་ཁོ་ཅི་ལ་མོ་ལ་ག་ལ། ཁོ་ཅི་ལ་མོ། དྲན་གི་འདུག་ག་ནང་དྲན་གི་འདུག་ཅི་ཀིན་འདི་དྲན་ཅི་ཀིན། ཨ་ཕ་དྲན་གི་འདུག་ཨ་ཚང་མ་ལོ་བསྡད་བསྡད་ལོ་ང་ཚོ་ཞིག་པི་ཅེ་ནི་ལེར་ཆ་ཚར་ར། ཆུ་ཚོད་12་ནས་12་ཡན་ཕྱིར་དུ། ཨ་ནི་ཐ་མ་ལས་དེ་ཐ་མ་དེ་ད་ཁོང་ཨ་ནི་ད་ལྟ་ཡ། ཆུ་དང་པོར་ཤི། ཏུ་སྟོ་ཀུ་ལུ་ཀེམ་ལ་ཝལ་ཤ་ཨ་ནི་བ་སེན་གྱི་སྒང་ལམ་དེ་དུས། རྩེད་མོ་དེ་ས་དང་མོལ་འགྲོ་ཆུན་ཆེ་ཆེར་ཀུ་ལུ་གི། ཨ་ནི་སྒང་དེར་འགྲོ་མྱོང་མེད། སྒང་སྐྱིད་སྡུག་ས་འོ་སི་ཤར་ས། ཝ་ལ་མི་སི་ཊར་ཌའི་ལ་ཡ་ཆེར་འོ་དེ་ད་འགྲོ་མྱོང་། ཡིན་ན་ངས་ཚང་མ་འོ་དེ་ཚང་མ་སྟོན་འོ་ལོ་ད་དེ་ལོ། ཨ་ནི་མི་སི་ཊར་ཌའི་གི་སྒང་ལ་རྩེད་མོ་རྩེ་ས་རུ་འདུག་འོ་ལ་ས་ངས་ཚང་མ་སྟོན་འོ་ད་དེ། ཨ་ནི་མེ་ལ་དེ་བཟོ་མི་འདུག་ལ་ས་མེ་ལ་ག་ཅི་དེ་སྟོན་ཆོག་ར། ཨ་ནི་པི་ཅེ་ད་དུས་ཚོད་པི་ཅེ་ད་ཝན་ག་རེ་ག་རེ་ཆུ་ཡོད་ད་དེ་ཚང་མ་ད་དེ་ལོ། བེལ་ག་རེ་ཡོད་ཡོད་ར་བས་ཚང་མ་ཡིན་དུས། ང་ཚོ་བེལ་ས་གང་ང་ཉན་ཉན། ལེ་ཀོ་སེན་ག་ནི་སྟེང་དུ། འདི་ཡོད་རེད་ལན། གནང་རོགས་ཟེར་ད། ཟེར་ད་གནང་རོགས་ཟེར། རྫོང་མ་ས་དེར་ཤིང་ཏོག་རོ་དུ་ར། དངོས་གནས་ཤིང་ཏོག་ཡོད་རུང་། ད་དེ་ནང་དུ། དེ་ད་ཡི་ལ་ས། འོ་ནི་ན། པ་ཏ་ཤི། ངས་ཁོ་ཚ་བལ་དེ་ཚེ་བལ་ཡི་མ་ལེན་ཨན་ཆེ་མེད་ཀྱི་ཚེ་བལ། འདི་ནིང་ཆེ་མེད་དེ་ཡོད་ཡ་ས་ང་ཉོ་མེད། ཅན་གྱི་སྟེ་རིང་ང་ལ་ཁྲོ་སྐྱོར། ཁོ་ཡང་སོང་བ་ཉུང་མར། ཤི་ཤི་ན་ནི་ཁོ་ལེའོ་རིག་པོ་ཞིག་ལ། ཁ་ཁུ་ཉོ་ཡ་མེད་དུས་ཚོད་ཡ་དུས་ཚོད། པི་ཅིར་ག་ཅི་དུས་ཚོད་དང་དེ་ཁེ་བ་དོ། ང་ཚོ་ལེབ་ཆེ་རང་འོ་ཆེ་འདི་ན་འཛུལ་བ་ལ་ཞེ་ད་ར། ཨ་ནི་མི་འདི་འདི་ཏེ་དེ་ཤི་ར། མི་འདི་ཚེ་པེ་ཡ་ལ་ཚེ་པེ་མ་ལེན་ཤར་ག་འགྲོ་དེ། ཨ་ནི་ང་འདི་འོ་ཆུང་མ་སི་ར་ངའི་ལེ་ཤི། ཅ་ལག་ཅ་ལག་མང་པོ་ཞིག་ཤི་མི་ན་འདི་འདུག་འོས་རུང་ཤི་ན་ཡ། ཀོ་རེན་ནི་ཤི་རུང་། ཀོ་རེན་ནི་ཟེར་འདི་ཤིག་ད། མེག་སི་མམ་720་ཡིན་དེ་ལ་430་རུང་ནས་ཉིས་མ་ཤི། ཉིས་མ་ཐུ་དེ་ད། ཨ་ནི། ཌོ་ལར་སྤྲད་ཀྱི་དེ། མང་སེལ་ཕི་རུ་གི་ད། མི་རན་སེལ་ཕི། ཅེ་གི་མི་རན་སེལ་ཕི། ལིའོ་རོ་མན་ཅིག་པུ་ཅིག་ཁན་ཅིག་ཀེ་ཀེ། ཁྱི་གི་ཆེ་གུག་ཆེ་ཡ། ཁྱི་གི་ཆེ་གུག་ཆེ་དེ་ཁོང་ཚོ་བ་ཞིག་དེ་ལ་སྤུ་ཡ། དེ་དེ་དེ་ལ་ཡང་སྤུ་ཞིག་ལི་དང་འོན་དེ་ལ་ཅིག་ཆུ་རུ་འོ་ནས་མང་པོ་བྱར་གྱི་དང་། ཁོང་ཚང་མ་གསོད་ཡོད་ཡོད་དེ་ར། ཨ་འདི། འདི་ཡན་འདྲའི་ཐིང་གི་རེད། ཁོང་ཁྱེད་ཁོང་ཞིབ་ཅི་ཤ་ཨ་ནི། ཁོ་ཅི་ཅིག་ངས་ཨ་འདི་ནས་རྒྱབ་ལོ་དེ་ཚ་བའི་ལ་ཕར་སི། ཤི་མ། ཤི་མ་ཉོ་མེད། ཁོ་རོ་བལ་ཏ་དེ་ཁུ་མོ་ཏ་དེ་ཁུ་ཀ་ས། ཝེ་ཁུ་མོ་ཞིག་ཁུ་མོ། ཁུ་མོ་ཞིག་དོ། ཁུ་ལུལ། This is chana bhatura. Chana bhatura. དེར་དཔེ་མ་སྲིད། ཨིན་ཚེ་ར་ཧ་འདི་ས་ཆ་འདི་ར་ས། ཉི་མ་ཉི་མ་ལེན་ལོ་ག་ཚོད་ངན་ལེན་ཚེ་མ། ལོ་ལོ་བཞི་ངན་ལེན་ར། ཨ་ནི་འོ་འདི་བི་ཡ་ཁུ་ཆུ་ལ་མོ་པི་ཉ་བུ་མོ་ཆུང་བ་ཞིག་འོ་འདི་ལྟོས་སོང་ཚོ་དེ་ཡང་། ནང་ད། ལོ་ཀལ་གི་ཕྱིར། ཁོང་ཁྱོ་ཁྱོ། ལ། Simple local དེ་ཅི། ང་དེ་སེན་སི་ཏུ། ང་ཡ། ང་གྲོགས་མང་པོ་གཏོང་མི་འདུག་ར། ཞུ་བའི་ནང་ནས་ཡོ་བ་ལེ་ཡོ་གཉིས་ཀྱི་ད་ཆ་ག་སེ་བ་ལེ་མཐུག་པོ་དེ་ང་རང་ཚོ་ང་ཚོ་གཅིག་མ་ཤི་ས་མ་བ་ལེ་སི་རིང་གི་གོ་ང་ཚོ་གུ་གཉིས་སེ་ར། ཨ་ནི་ཚེ་བལ་དེ་སེ་ར། ང་སེ་མེ་ལ་ར་ཨ་ནི་ཚེ་བལ་ཤ་གོ་མེ་ར་ཨ་ནི་ཁོ་དལ་སེ་ར་སེ། ཨ་ནི་དལ་ང་གི་ཀྱི་མ་སེ་ཡ། ད་གཅིག་གཅིག་ད་ཟ་ལ་ཟེར། ཨན་ད་ཡང་ཨན་སི་ཏུ་ཟ་བ་ལ་སི་ཏུ་སི་ཏུ་ཞིམ་པོ། འདི་ཡང་མར་བྱུང་སི་ཏུ་ལ་མར། འདི་ཊོ་མ་ཊོ། ཊོ་མ་ཊོ། और तो नहीं खाएगा? ना, अभी नहीं। ठीक है, thank you. འདུག་སེ་སི་ཏུ་གང་རེད། སི་ཏུ་དངོས་གནས་དེ་འདྲ་རང་ཡོད་རེད། ང་ཚོ་མར་ལ་འདྲ་ཚོང་དང་ང་ཚོ་ཏུ་ཚང་མ། ཟར་སང་སི་ཏུ་གི་ནང་ལོགས་ལ་འདི་ཟར་ལུག་འོ་རོགས་པས། སྟར་ཀ་ཡོད་སྟར་ཀ། སྟར་ཀ་ག་ཞིག་ནང་ལོགས་ཅིག་ད་འོ་འདི་མ་འོ་དེ་བརྡུངས་ནས་ཨ་ནི། སྟར་ཀ་ནང་ལོགས་དེ་བརྡུངས། ཨ་ནི་ཡ། ད་ལྟ་ནང་ལོགས་དེ་བརྡུངས་ནས་ཡ། ཨ་ནི་ཚོ་བ་ཧ་ཤང་ཤིང་མེ་ཡིན་ནས་ཡ། ཨ་ནི་འདྲ་རེད། ཨ་ཁ་ཤས་དུ་མ་བཟུང་ཁ་ཤས་ཡ། ཁ་རོག་ནས་མུམ་བ་ལི་རུ་ལུ་ར་ཟུ་མ་རུ་ལུ་ཟེར་འོ་དེ་ཟུ་མ། གི་ས་ཧ་གོ་ངེས་ཆེ་ཡ་ཧ་གོ་ངེས་ཆེ་ཡ་ཨ་འདྲ་ནང་ལོགས་འདྲ། ཞིམ་པོ་རེད། कर दो, दो। ནི་ཞིམ་པོ། ཏེསྟ་ཡ། ཏེསྟ། ཁོ་མོ་ལ་ཁོ་ནི་ཟ་ཡ་རུང་། ཟ་ཡ་རུང་མ་ད་ཁོ་གང་ཅི་མི་འདྲ་ཟ་ཡ་གོ། ཨ་རེ་རུ་ཅ་ན་ཆོ་ལེ་ཚང་མ་ཟ་ཡ། ད་ཁ་ལག་ཟ་དེ་རང་བཞིན་ཟ་ཡ་མེད་ནོ་ར། ཁོ་ལ་མེ་ནེ་ད་རྫོགས་ར་ཡིན་ནི་ད་ལྟ་ཡོད་དེ་འདུག་སེམས་མ་ཚད་དང་འདི་དང་དུ་བ་ཉུང་པ་སོང་ཡ་ད་ནི་མ་མོ། ཨ་ཡོ་ཚུ་པའི་འདྲ་མིན། ཁ་ལག་ཟ་ཡ་ར། ཨ་ནི་ད་འདི་ཆུ་ཚོད་ཆག་ཆག་ཡོད། ཨ་ནི་ཕི་ཆེ་དང་ར། ད་མི་ད་ཨ་ནི་ཚང་མ་ལྟ་བསྡད་ལ། ཁོ་ཡག་པོ་རེད་སོང་ཟེར་ན། ཞིམ་པོ་འདུག་འོ་ཡ་ས་ད་རྫོགས་སོང་། ད་ཚང་མ་རྫོགས། ད་ཚང་མ་རྫོགས་དང་། ཨ་ནི་སི་ཏུ་ཟེར། མར་ཞིམ་ཟེར། ཨ་ནི་སོ་ཌ་དེ་ཚ་བཙོང་ཡས་སི་ཏུ། བཙོང་མ་ཟ་ཡ་མ་སིབ་དེ་ཐུང་ཡས། དེ་མ་རེད། དེ་ཡག་པོ་འདུག་ས་དེ་ཐུང་ནས་ཡག་པོ་འདུག་ས། ཀུ་ལུ་ག་ཅི་ཀུ་ལུ། ཀུ་ལུ་ཡོད་ན་ར་དེ་ལས་ན་ཡག་པོ་འདུག་ཨ་ནི་དགུན་ཁ་ཡི་བཏང་དགོས་ཟེར་བཏང་འདུག་དེ་ར། ང་ཉི་མ་ལེན་ཡིན་ཐེངས་གཅིག་ལོ་བཞི་ལྔ་སྔོན་ལེན་ཡིན་ད། ཤོབ་ལ། ཤོབ་ལ། ཨན་གཅིག་འདི་ཚུ་ད། ཡིན་ན་འདི་ད། པི་ཛ་ད་ང་ནི་གཉིས་ང་ནི་གཉིས་ཤོར་ཉ་དེ་པ། མོ་ཤི་མ་ཤི་ངུ་སྐད། པི་ཛ་ད་ནི་ངུ་དོ་ཤི་མ་ཤི་ང་ནི་ཨ་ངུ་སོང་ང་ནི་ཉ་དེ་མ་ཡ་ས་ལ། གཉིས་ཤོར་ཤི་ང་ད་བིལ་ཀུལ་ཡོ། ད་ཡ་ཁྲོ་མ་སོང་ང་ལབ་ལ་ལབ་ལ་ད་ཡ་གོམ་ཡོང་ང་འོ་དེ་ཡོ། ད་ལོ་དྲན་ཡ། ནང་ལེན་སྟོན་ལོ། ལྟད་མོ་ཆེན་མོ་དཔེ་ཟིན་ཁར། དཔེ་ཆ་ཡོད་ལྟད་མོ་ཆེན་མོ་དེ་སེམས་པ་ཡོད་དོ་སྲ་ཡིན་རེད་མེ་ལ་ད་འདྲ་འཛོམས་འདི་དེ། འདི་སྒང་ཉི་མ་ཉི་མ་གཅིག་བཏང་ཞིག་དང་སྙིང་རྗེ་མོ་ཞིག་འདི་ངའི་ཡི་ལོག་འདི་ལྟ་མེད་ན་ཡ། འདི་ལོག་འདི་ན་ཡོད། ད་འདྲ་འཛོམས་འདི་དེ། ཁྱད་མེད་དེ་མེད་ར། འདི་སྐོར་ར་ཅིག་རྒྱབ། ལོ་རེ་ནང་། མང་པོ། ད་རེས་ཉོས་ནས་སྒོར་མོ་10་བྱུང་། है, रेन है, 10 रुपए, 10 रुपए, 10 रुपए, रेन है, रेन है, 10 रुपए। ཨ་ནི་ད་ར་ཡིན། ཨ་ནི་བི་ཌིའོ་རིང་པོ་བྱས་ར། རིང་པོ་བྱས་ན་བྲོ་བ་ཡོད་མ་ར། ཨ་ནི་འོ་ཤིན་ཡ། ད་ར་ཙམ་ཤ་ཡིན་ར། ཨ་ནི་ངའི་ཅེ་ནལ་ལ་ཁ་ཆུ་རེད། Like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་པ། ངའི་ཕོན་ནམ་བར་བཞག་ཡོད། ངའི་ཕོན་ནམ་བར་བཞག་ཡོད་ར། ཨ་ནི་འོ་འདི་ཀུ་ཤི་བཏང་རོགས་བྱ་ལོ། མོ་ཊ་དགོས་འདུག་ན་རེད། སང་དགོས་འདུག་ན་རེད། ངའི་ནམ་བར་འདི་ག་རང་བཞག་གོ། ཡང་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ཚང་མ་ལོ་ཡ། ངའི་ཅེ་ནལ like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱ་ལོ། ཡིན་གཅིག་མིན་གཅིག་བྱེད་རོགས་བྱ་ལོ། ལ་གལ་སྲིད་ཁྱེད་ཚོ་ལྟ་དེ་ཡིན་ར། སབ་སི་ཀ་རེབ་བྱེད་མེད་རྒྱུ་བྱོས་མ་རེད། འོ་འདི་ཡ་སབ་སི་ཀ་རེབ་བྱེད་རོགས་བྱ་ལོ། ཨ་ནི། ཨ་ནི་ད་རང་ད་ཚེ་འཕེལ་གྱི་མོ་བལ་ནམ་བར་འདི་སྒང་དོ། ཨ་ནི་འོ་འདི་སྒང་དེ་ལ་མོ་ཊ་ཁོ་ན་ཕོན་བཏང་རོགས་བྱེད། ཨ་ནི་bye bye། Next vlog ནང་ཐུག་ལོ།